སྤྱི་ཚོགས་རྒྱང་བཀྱེད། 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 ད་ལྟའི་བར་ལ་ཡ། ཁོ་ཝིད་19་ཏོག་དབྱིབས་ནད་དུག་འདིའི་ཐད་ལ་ཡ། སྨན་བཟོས་ཐུབ་མེད་དུས་རྒྱལ་སྤྱི་ཁྱོན་ཡོངས་ལ་ཡ། ཨ་ནི་ད་ལྟའི་བར་ལ་སྔོན་འགོག་ཁོ་ན་ཡོད་པ་འདི། ཨ་ནི་སོ་ཤལ་ཌིས་ཊེན་སིང་ངམ་སྤྱི་ཚོགས་རྒྱང་བཀྱེད་དེ་བསྟེན་བཞིན་པ་རེད། ང་ཨ་རིའི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་གིས་ཐེངས་འདིའི་ལས་རིམ་ནང་ལ་ཡ། སོ་ཤལ་ཌིས་ཊེན་སིང་སྤྱི་ཚོགས་རྒྱང་བཀྱེད་འདི་ཟེར་ན་ག་རེ་རེད། ད་ལྟའི་གནས་སྐབས་འདི་ལ་ཡ་རྒྱལ་སྤྱི་ཁྱོན་ཡོངས་སུ་འདིའི་ཐོག་ལ་ཡ་གླེང་སློང་ཤུགས་ཆེན་པོ་ག་རེ་ཞིག་གནང་གི་ཡོད་རེད། སྤྱི་ཚོགས་རྒྱང་བཀྱེད་ཀྱི་དགེ་མཚན་དང་དེའི་སྐྱོན་ག་རེ་ཡོད་རེད། གནད་དོན་ཁག་ཅིག་གི་ཐོག་ལ་ཡ་བཀའ་བསྡུར་ཞུ་གི་ཡོད། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ། ལྡི་ལི་བསམ་ཡས་གླིང་གི་གདན་ཞུ་ཕྱི་ལུགས་སྨན་པ་བསྟན་འཛིན་སྙན་གྲགས་ལགས་ཕེབས་ཡོད། ཌོག་ཊར་བསྟན་འཛིན་སྙན་གྲགས་ལགས་ཡིན་པ་ཡིན་ན་ད་སིང་ག་པོར་དང་ལྡི་ལི་གཙོ་བོ་ནང་ལ་ཡ་ད་བར་ད་ལོ་ངོ་20་རིང་ལ་ཡ་སྨན་པའི་ཕྱག་ལས་གནང་འདུག་ཌོག་ཊར་ལགས་ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ང་ཚོ་ལ་ཡ་དེ་ཞིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་ད་རིང་སང་སོ་ཤལ་ཌིས་ཊེན་སིང་ཡང་ན་ཕི་ཟི་ཀལ་ཌིས་ཊེན་སིང་གསུང་གི་འདུག་ཨིན་སྐད་ཐོག་ལ་ཡ། དེ་སྤྱི་ཚོགས་རྒྱང་བཀྱེད་ཞེས་པ་དེ་ག་རེ་རེད། འགྲེལ་བཤད་ཞིག་གནང་རོགས་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་བསྟན་འཛིན་ནོར་བཟང་ལགས། ཨ་ནི་བྷི་ཨོ་ཨེ་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། གོ་སྐབས་གནང་བ་ཐུགས་རྗེ་གནང་། ཨ་ནི་སོ་ཤལ་ཌིས་ཊེན་སིང་ཞུ་ཡས་དེ་སྤྱི་ཚོགས་རྒྱང་བཀྱེད་ཞུ་གི་འདུག་ང་རང་ཚོ་བོད་སྐད་ཐོག་ནས། འདི་ག་རེ་ཞུ་གི་འདུག་ཟེར་ན། ད་ལྟ་མི་ན་ཚ་ཏོག་དབྱིབས་ཀྱི་ན་ཚ་དེ་སོ་སོའི་གཟུགས་པོ་ལ་ཡང་མ་འཛུལ་སྔོན་ནས་སྔོན་འགོག་གི་ཐབས་ལམ་ཨ་ནི་ཡོད་ནས་མེད་ནས་དེ་ཨ་ནི་སོ་སོ་ཁང་པའི་གི་ནང་ལོགས་འཛུལ་བྱས་ཕྱི་ལ་དོན་མ་དགོས་བརྩོན་འདོན་བྱས་དེ་སོ་ཤལ་ཌིས་ཊེན་སིང་རེད་ཤག་དེ་གོ་བ་དེ་ད་ལྟ་མི་ན་ཚ་སོ་སོའི་གཟུགས་པོ་ནང་མ་འཛུལ་བའི་སྔོན་གྱི་ཨ་ནི་གང་ཟག་ཅིག་ལ་ཡ་གོ་གི་འདུག་ཨ་ནི་གཉིས་པ་འདི་ལ་ག་རེ་གོ་གི་འདུག་ཟེར་ན། སོ་སོའི་ནང་ཁྱིམ་ཚང་གཅིག་འདྲ་བོ་ཅིག་ཡིན་པ་ཡིན་ནའི་མི་ག་ལབ་དགོས་རེད། འདི་ནང་ལོགས་ལ་ལོ་རྒན་པ་ལོ་65་ཡན་འདབ་དེ་ནས་ཁོ་སྔོན་ལ་སྤུ་གུ་འཁོར་བའི་གི་ཨ་ནི་བུད་མེད། དེ་ནས་སྤུ་གུ་ལོ་ད་5་10་བཤད་ཀྱི་འདུག་ག་ཤེད་ན་ད་གང་ལྟར་མེད་སྤུ་གུ་ཆུང་ཆུང་དེ་གས་དང་ཨ་ནི་གང་ཟག་སུ་འདྲ་ཅིག་ནས་ན་ཚ་རྙིང་པ་དེ་འདྲ་ཡོད་པ། དཔེར་ན་ཆ་བཞག་ན་སྙིང་གི་ན་ཚ། ཁྲག་ཤེད་ན་ཚ། ཤུ་གར་ན་ཚ། བྱས་ཨ་ནི་གློ་བའི་ན་ཚ་རྙིང་པ་ཕོག་མྱོང་རྒྱུ་དེ་འདྲ་དཔེར་ན་ཆ་བཞག་ན་ཨ་སི་ཐ་མ་དང་སོགས་འདྲ་བའི་ན་ཚ་དེ་འདྲ་དང་ཨ་ནི་མཁལ་མ་དང་གང་ལྟར་མེད་ཀེན་སར་བྱས་ན་ཚ་རྙིང་པའི་གྲས་ཡོད་མཁན་དེ་གས་དེ་ཡང་ཨ་ནི་ནང་གཅིག་ནང་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་དམིགས་བསལ་བྱས་བྱས་ཨ་ནི་ཏོག་ཙམ་ཁ་ཁ་ཉར་ཐུབ་པ་ཡིན་ན་ཡག་པོ་འདུག་ད་འདི་ལ་སོ་ཤལ་ཌིས་ཊེན་སིང་གོ་གི་འདུག་ལགས་འོང་། ལགས་ལགས་སོ། ཌོག་ཊར་ལགས་ད་ལྟ་སོ་ཤལ་ཌིས་ཊེན་སིང་ལབ་ད་ད་ལྟ་སྤྱི་ཚོགས་རྒྱང་བཀྱེད་དང་འབྲེལ་ནས་ད་ཡང་ཅིག་གི་སེལཕ་ཨའི་སོ་ལེ་ཤན་ལབ་ཞུ་ཡ་ཅིག་དང་ད་སོ་སོ་ཁེར་རྐྱང་བཞག་ཡ་ཅིག་དང་ཨ་ནི་ཡང་ཁོ་རན་ཊིན་ལབ་ནས་སོ་སོ་ཟུར་བཀྱེད་ད་ཟུར་ལ་ཡ་ཟུར་བཅད་བཞག་ཡ་དེ་འདྲས་ཀྱི་ཡང་ཐ་སྙད་དེ་འདྲས་སྨན་དང་འབྲེལ་བའི་གི་ད་ད་རིང་སང་ཉིན་ཡོངས་གྲགས་མང་པོ་ཅིག་གིས་འདིའི་སྒང་ལ་ཡ་གླེང་སློང་གནང་གི་འདུག་ད་སྤྱིར་བཏང་ད་ལྟའི་རིམས་ནད་འདི་སྔོན་འགོག་ཅིག་ད་ཆགས་བསྡད་ཀྱི་འདུག་དེ་ཚོ་གཉིས་ལ་ཡ་ཁྱད་པར་ག་རེ་ཡོད་རེད་ད་ཌོག་ཊར་ལགས། ཀོ་རན་ཊིན་ཞུ་ཡས་དེ་ཨ་ནི་ང་ཚོ་བོད་སྐད་ནང་ལ་འདི་གསུངས་སོང་ག་རེ་ཟ། ཟུར་བཀག་ཡང་མིན་ན་ཟུར་བཅད་ལབ་འོང་། འདི་ལབ་འོང་འདི་གནང་དགོས་ཡས་དེ་ཨ་ནི་མི་སུ་འདྲ་ཅིག་ལ་གོ་རེད་ཞུས་ན། མི་གང་ཟག་ཅིག་ན་ཚ་འདི་གི་དོགས་གཞི་ཡོད་པའི་གི་མི་དང་ཨ་ནི་ཐག་ཉེ་པོ་ནས་ཐུག་འཕྲད་བྱུང་བ་དང་། ཨ་ནི་འདི་གའི་འདི་ལ་ཡང་མིན་ན་སོ་སོ་ལ་ག་རེ་ཟ། འདི་སྐབས་ལ་ནད་རྟགས་མངོན་དུ་མ་བྱུང་བ། དཔེར་ན་ཆ་བཞག་ན་ཚ་བ་དང་གློ་ནད་ཀྱི་ན་ཚ་འདི་ནད་རྟགས་མེད་པ་བྱས་ཡིན་ནའི་སོ་སོ་ལ་ན་ཚ་འདི་འཛུལ་ཡོད་པའི་གི་དོགས་གཞི་ཆེན་པོ་ཡོད་པ། འདི་གའི་འདི་ལ་ཨ་ནི་ཟུར་བཀག་སོ་སོ་ཁྱིམ་དུ་ཟུར་བཀག་བྱེད་ཡའི་ལུགས་སྲོལ་ཅིག་ཡོད་རེད། ཨ་ནི་ཡང་ག་རེ་ཟ། ནད་གཞི་ཕོག་ཡོད་ན་ཨ་ནི་བརྟག་དཔྱད་མ་བཏང་སྔོན་ནས་ཀོན་ཕོམ་ལབ་ཀྱི་རེད་བ། ངོ་རྟགས་མ་འཕྲོད་སྔོན་ནས་ཨ་ནི་སྨན་ཁང་ལ་ཟུར་བཀག་བྱེད་ཡ་ཅིག་འདུག་བྱས་བྱས་འདི་ལ་ཟུར་བཀག་དེ་ཞུ་གི་འདུག་དེ་ནས་གསུམ་པ་དེ་ཐ་སྙད་གསུམ་པ་དེ་ཁེར་རྐྱང་སྟོན་པར་ཞུ་གི་འདུག Self isolation། འདི་ཡིན་ན་དཔེ་གོ་ཡ་འདི་ཨ་ནི་ན་ཚ་ཕོག་ཚར་བ་ཅིག་ལ་ཀོན་ཕོམ་ཆགས་ཚར་བ། ན་ཚ་འདི་བརྟག་དཔྱད་བྱས་བྱས་ར་འཕྲོད་པ་ཅིག་ལ་ཨ་ནི་དེའི་མཉམ་དུ་ལ་ཨ་ནི་ནད་རྟགས་ཡོད་པ། དེ་གས་དེ་སྨན་ཁང་ནང་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་ཡང་ཟུར་དུ་རང་ཕར་ཁང་པ་སྟོང་པ་ཅིག་དང་དེའི་རྦད་དེ་ཨ་ནི་ཚད་མཐོ་པོའི་ངང་ནས་ཨ་ནི་ག་རེ་ ན་ཚ་དེ་མ་འགོས་ཡས་ཀྱི་འཛེམ་བྱ་དེ་འདྲ་ད་དུག་ལོག་མགོ་ནས་རྐུབ་བར་དུ་གོན་བསྡད་དང་ད་དེ་གའི་གང་ཅིའི་ཐོག་ལ་གཟབ་གཟབ་སིབ་སིབ་བྱས་ནས་རྦད་དེ་ལོགས་སུ་རང་ཨ་ནི་སྨན་ཁང་ནང་ཉལ་ཡ་དེ་ལ་ཨ་ནི་སོ་ཤལ་ཨའི་སོ་ལེ་ཤན་འམ་ག་རེ་ཟ། སེལཕ་ཨའི་སོ་ལེ་ཤན་འམ་ཨ་ནི་ཁེར་རྐྱང་སྟོན་པ་དེ་ལ་ཞུ་གི་འདུག་ལགས་ལགས་སོ། ཌོག་ཊར་བསྟན་འཛིན་སྙན་གྲགས་ལགས་ཡིན་པ་ཡིན་ན་ད་ཕྱི་རྒྱལ་རེད། རྒྱ་གར་སྤྱི་ཚོགས་ནང་ལ་དམིགས་བསལ་གྱི་ད་རྒྱ་གར་སྨན་ཁང་ནང་ལ་ཡ་རྒྱ་གར་གཞུང་གི་སྨན་ཁང་རེད། སྒེར་གྱི་སྨན་ཁང་ནང་ལ་ཡ་ད་ལོ་ངོ་མང་པོ་རིང་ལ་ཡ་ཕྱག་ལས་གནང་ཤག་ད་རང་ཉིད་སྨན་པ་ཅིག་ཡིན་པའི་ཕྱི་ལུགས་སྨན་པ་ཅིག་གི་ངོས་ནས་ད་རིང་སང་ཉིན་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ད་སོ་ཤལ་ཌིས་ཊེན་སིང་ད་ལྟ་གོང་དུ་བཀའ་མོལ་ཞུས་པ་ནང་བཞིན་སྤྱི་ཚོགས་རྒྱང་བཀྱེད་ཀྱི་ཨ་ནི་ཐབས་ལམ་འདི་ལ་ཡ་གཟིགས་སྟངས་ག་འདྲ་ཡོད་ན། ད་ད་ལྟ་ན་ཚ་འདི་ད་ལྟ་ལུང་པ་རྒྱལ་ཁབ་མང་པོ་ཅིག་ལ་150་གོང་བརྒལ་ནས་ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་ཤུགས་ཆེ་ཁྱབ་བཞིན་པ་རེད་འདུག་ཨ་ནི་ད་ལྟ་རྒྱལ་ཁབ་དཔེར་ན་ཆ་བཞག་ན་ཡུ་རོབ་དང་ཨ་ནི་རྒྱལ་ཁབ་མང་པོ་ཅིག་ཡུ་རོབ་ནང་དཔེ་མཚོན་ཞུས་ན་ཨ་ནི་ཨི་ཊ་ལི། དེ་ནས་ཨ་རི། ཨ་ནི་དེ་ནས་ཨེ་ཤི་ཡ་གི་རྒྱལ་ཁབ་ནང་ཨི་རན་ལ་སོགས་པའི་རྒྱལ་ཁབ་མང་པོ་ཅིག་ནང་ལ་ད་ལྟ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཡ་ན་ཚ་འདི་ཡ་འཕེལ་རིམ་ཆེན་པོ་ཞེ་པོ་ཅིག་ཡ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཡང་རྒྱལ་ཁབ་ཁ་ཤས་ལ་ཆ་མཚོན་ཞུས་ན་དཔེར་ན་ཆ་བཞག་ན་ལྷོ་ཀོ་རི་ཡ་དང་ཨ་ནི་ག་རེ་ཟ་སིང་ག་པོ། ཨ་ནི་ཇ་པན་ལ་སོགས་པའི་ལུང་པ་དེ་གའི་ལ་ཡ་ཨ་ནི་ན་ཚ་དེ་ད་ལྟ་འཕེལ་རྒྱས་ཆེན་པོ་ཞེ་དྲག་མ་ཕྱིན་པ་བྱས་ལུང་པ་དེ་སླེབས་ཡོད་ནས་ཁོ་བཀག་ཐུབ་པ་འདྲ་ཅིག་བྱུང་ཡོད་རེད། ཨ་ནི་གནས་སྟངས་འདི་གའི་གཉིས་བསམ་བློ་བཏང་བའི་ཐོག་ནས་བསམ་བློ་བཏང་ཞུས་པ་ཡིན་ན། ཨ་ནི་ཁོང་ཚོས་ཀྱི་ཐབས་ལམ་ག་རེའི་ཐོག་ནས་བཀག་ཐུབ་པ་དེ་བྱུང་འདུག་ཞུས་ན། ཨ་ནི་ད་ལྟ་སོ་ཤལ་ཌིས་ཊེན་སིང་ངམ་ཨ་ནི་སྤྱི་ཚོགས་རྒྱང་བཀྱེད་ད་ག་རང་ཐོག་ནས་ན་ཚ་དེ་ལུང་པའི་ནང་ལོགས་ལ་འཕེལ་གཞི་ཆེན་པོ་མ་བྱུང་བའི་གོང་ཁོ་རང་ནས་ད་ང་ཚོ་སྤྱི་ཚོགས་འཕྲོད་བསྟེན་ཐོག་ནས་ཞུས་པ་ཡིན་ན་འདི་ལ་ག་ལབ་རེད། ནད་ཡམས་ཐོག་ནས་ཞུས་པ་ཡིན་ན་འདི་ལ་ནད་ཡམས་ང་ཚོ་ཕྱི་ལུགས་ཐོག་ནས་བཤད་དུས་ནད་ཡམས་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་བྱས་ནས་ཡོད་རེད། ད་རྒྱ་ནག་དཔེ་མཚོན་ཞུས་ན་ནད་ཡམས་རིམ་པ་བཞི་པ་ལ་སླེབས་བྱས་ད་ག་ལེ་ག་ལེ་མར་ཉུང་དུ་འགྲོ་གི་ཡོད་རེད། ད་རྒྱ་གར་ལྟ་བུ་ཆ་བཞག་ན་ཨ་ནི་ནད་ཡམས་འདི་རིམ་པ་གཉིས་པ་ལ་ནས་གསུམ་པ་ལ་ཡར་འཛུལ་འགྲོ་འཛུལ་འགྲོ་བྱེད་བྱས་ཕར་ཁྱབ་འགྲོ་ཁྱབ་འགྲོ་བྱེད་བྱས་འགྲོ་བསྡད་ཡོད་རེད། ད་གནས་སྟངས་དེ་འདྲའི་ཅིག་གི་སྐབས་ལ་ནད་ཡམས་འདི་ནད་ཡམས་རིམ་པ་གཉིས་པ་ནས་གསུམ་པ་བར་དུ་མ་འགྲོ་བའི་ཆེད་དུ་ལ་ཨ་ནི་ད་ཐབས་ལམ་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དེའི་ནང་ལོགས་ནས་གལ་ཆེ་ཤོས་ཅིག་དང་ཡག་ཤོས་ཅིག་ཨ་ནི་ནུས་པ་ཤུགས་ཆེན་པོ་ཕོན་མང་པོ་རྒྱ་ཆེན་པོ་ཞེ་པོ་ཐོན་ཐུབ་མཁན་འདི་ཨ་ནི་སྤྱི་ཚོགས་རྒྱང་བཀྱེད་བྱས་ད་ག་རང་ལ་ཐུག་ཡོད་རེད། བྱས་ཙང་ད་ང་ཚོ་ཨ་རི་དང་ད་ལྟ་རྒྱལ་ཁབ་གོང་དུ་མང་པོ་ཞུས་ཡིན། དེ་གའི་གི་ནོར་འཁྲུལ་བྱས་པ་ད་ཡུ་རོབ་དང་དེ་གའི་གི་ནོར་འཁྲུལ་བྱས་པ་འདི་ཨ་ནི་ང་ཚོས་གི་ཤེས་རྟོགས་ཡོད་པའི་ཐོག་ནས་ཨ་ནི་ཐབས་ལམ་དེ་གའི་དེ་བསྟེན་པ་ཡིན་ན་ཨ་ནི་ཁྱབ་ཆེན་པོ་ཅིག་འཕེལ་ཐུབ་ཀྱི་མེད་པའི་གི་ཨ་ནི་རྟགས་མཚན་མང་པོ་ཅིག་འདུག་ལགས་འོང་། ཌོག་ཊར་སྙན་གྲགས་ལགས་ད་ལྟ་དྲི་བ་འདི་དང་འབྲེལ་བྱས། ད་ཌོག་ཊར་ལགས་སྨན་ཁང་ནང་ལ་ཡ་ཕེབས་ཀྱི་ཡོད་རེད། དེ་མ་ཇུ་ཊི་ལ་བསམ་ཡས་གླིང་ནང་ལ་ཡ་ད་གདན་ཞུ་སྨན་པ་ཆགས་ཀྱི་ཡོད་རེད། ཅིག་ཕྱོགས་ཚང་མ་ལོ་གཟིགས་ཀྱི་ཡོད་རེད། ད་ལྟའི་གནས་སྐབས་འདི་ལ་ཡ་རྒྱ་གར་སྤྱི་ཚོགས་ནང་ལ་ཡ་ཨ་ནི་མི་མང་ཚོའི་ངོས་ནས་ད་ལྟ་སྲིད་བློན་མོ་དི་མཆོག་གིས་ད་ལྟ་ཐབས་ལམ་ཁོ་ན་འདི་ཨ་ནི་སྤྱི་ཚོགས་རྒྱང་བཀྱེད་དེ་རེད་གསུངས་པ་ནང་བཞིན་གྱི་ཛ་དྲག་ཆེན་པོ་ཅིག་ལ་ངོས་འཛིན་གནང་གི་ཡོད་པ་ནང་བཞིན་མི་མང་ཚོའི་ངོས་ནས་འདི་ལ་ཡ་གཟིགས་སྟངས་ག་འདྲ་བྱུང་སོང་ཌོག་ཊར་ལགས། ད་རྒྱ་གར་སྤྱི་ཚོགས་ལྡི་ལི་ལྟ་བུ་ཞུས་པ་ཡིན་ན་ད་ས་ཆ་སོ་སོ་ཁ་ཕྱོགས་ཁ་ཕྱོགས་ཁ་ཕྱོགས་ལ་རག་ལས་ཀྱི་ཡོད་ས་རེད། ལྡི་ལི་ཡིན་ན་ད་ང་ཚོ་བསྡད་ས་དང་འདིའི་རྒྱལ་ཡུལ་ལ་ཡིན་ན་ཕལ་ཆེར་ཨ་ནི་མོ་དི་མཆོག་གསུངས་པ་ནང་བཞིན་ཚང་མ་སྒོ་བརྒྱབ་བྱས་ཁྱིམ་ནང་འཛུལ་བྱས་ད་ག་ལབ་རེད། སྤྱི་ཚོགས་རྒྱང་བཀྱེད་བསྟེན་སྟངས་དེ་ཡག་པོ་ཞེ་པོ་ཅིག་བསྟེན་གྱི་ཡོད་པའི་རྣམ་པ་འདྲ་བོ་ཞིག་འདུག་ད་ས་ཆ་ཆུང་བ་དང་མི་མང་གོ་རྟོགས་ཆུང་བ་ཡོད་ས་དང་ཡང་དམིགས་བསལ་གྱི་མི་སྐྱོ་བ་རིགས་ཡོད་རེད། ད་སོ་སོ་ཉིན་རེ་ཉིན་རེ་འཚོ་རྟེན་འདི་ཉིན་རེ་ཉིན་རེ་གི་ལས་ཀ་བྱེད་ཕྱོགས་ཐོག་ནས་རག་གི་ཡོད་པ་དེ་གས་དེ་ལ་དངོས་གནས་ཁག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ས་རེད། ཨ་ནི་ཡང་མི་ཁ་ཤས་ཀྱིས་ནི་ད་ནང་ལ་འཛུལ་ཡ་ལབ་དུས་ག་ལ་ཨ་ནི་སོ་སོ་དགའ་པོ་ཉེ་པོ་དང་སྤུན་ཀྱག་དང་གྲོགས་པོ་དེ་འདྲ་འཛོམས་བྱས་ཡང་ཐུགས་སྤྲོ་བཟོ་འདྲ་བོ་དང་ཡང་ཅིག་མཉམ་དུ་འཛོམས་བྱས་ལྟད་མོ་འདྲ་བལྟས་བྱས་འོ་དེ་འདྲ་ད་ག་རེ་ཁྱིམ་ཚང་ནང་མི་དེ་གའི་ཕར་ཚུར་འཛོམས་རན་དུས་ཚོད་དང་དེ་འདྲ་བྱེད་དུས་འདི་ཕལ་ཆེར་ངས་ནོར་གྱི་ཡོད་རེད་བསམ་གྱི་འདུག་གཞན་མིན་ན་བརྒྱ་ཆ་མི་བརྒྱ་ཆ་ཕལ་ཆེར་ད་དངོས་གནས་ཡག་པོ་བྱས་ནས་འདི་བསྟན་གནང་གི་འདུག་ལགས། ད་སོ་སོའི་གནས་ཚུལ་རྒྱུས་ལོན་བྱས་པ་དང་གོ་ཡ་ལ་ཡ། ད་ དཔེར་ན་ཆ་བཞག་ན་ཕྱི་རྒྱལ་རྒྱལ་ཁབ་འདྲ་བོ་ཆ་བཞག་པ་ཡིན་ན། ད་ང་རང་ཚོ་བོད་པ་མང་པོ་ཅིག་ཕྱོགས་གང་ཅི་མང་པོ་ཅིག་ལ་ཡ་ཨ་ནི་བལྟས་དགོས་དུས། ནང་ཆུང་ཆུང་ཅིག་ནང་ལ་ཡ་མི་ལྔ་དྲུག་མཚམས་མཚམས་ཁང་པ་ཆུང་ཆུང་ཞིག་ནང་ལ་མི་10་འདི་འདྲའི་བསྡད་མཁན་འདི་འདྲ་ཡོད་དུས་ག་ལ། ད་འདི་ཡང་ཉེན་ཁ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས། ཨ་ནི་ཁོང་རང་ཚོ་ལ་ཡང་ཅིག་འདི་ཐོག་ལ་ཡ་ལམ་སྟོན་ག་རེ་གནང་ཡོད་ན། ད་གནས་སྟངས་དེ་འདྲ་འདྲ་བོ་ཡོད་ན། ལགས། ད་ནོར་བཟང་ལགས་ཁོ་རང་ཚོ་ལ་ད་ཡག་ཤོས་དེ་ག་རེ་རེད་འདུག་ཞུས་ན། མི་སུ་འདྲ་ཅིག་ལ་དང་པོ་ངས་འདི་ད་ཕྱི་ལོགས་འགྲོ་མི་དགོས་གཙོ་འདོན་བྱས་འདི་ད་རྒྱང་བཀྱེད་སྤྱི་ཚོགས་རྒྱང་བཀྱེད་བྱས་འདི་གལ་ཆེ་ཤོས་དེ་བྱས། དེ་ནས་ཨ་ནི་ཕྱི་ལོགས་འགྲོ་དགོས་པའི་གི་གནས་སྟངས་འདྲ་བོ་ཅིག་ཆགས་པ་ཡིན་ནའི་མི་གཅིག་རང་གཅིག་ཁོ་རང་ཕྱིན་བྱས། ད་མི་གཟུགས་པོ་ཐང་ང་ཅིག་ལབ་པ་རེད། ཁོ་རང་ཕྱིན་བྱས་ཨ་ནི་ཕྱི་ལོགས་འགྲོ་དགོས་ཅིག་ད་དཔེར་ན་ཆ་བཞག་ན་སྨན་ཉོ་དགོས་ན་རེད། བཟའ་ཆས་ཉོ་དགོས་ན་རེད། ཚལ་དང་ཤིང་ཏོག་འོ་མ་སོགས་ཉོ་དགོས་ཡོད་ན་མི་ཨ་ནི་གཅིག་རང་གཅིག་ཁོ་རང་གཅིག་ཅིག་ཕར་ཕྱིན་བྱས་ཨ་ནི་ཕྱི་ནས་ཡར་ནང་ལོགས་ཡོང་། དེ་ནས་ད་ཕྱི་ལ་འགྲོ་བའི་སྐབས་ལ་ཡང་ཕར་ཚུར་མི་དང་མ་ཐུག་པ་བྱས། ཨ་ནི་ཚོང་ཁང་ཁག་དང་དེ་འདྲ་འགྲོ་བ་ཡིན་ནའི་མི་རུབ་རུབ་བྱས་བྱས་མང་པོ་འཛོམས་བསྡད་ས་ལ་མ་ཕྱིན་པ་བྱས། ཐག་རིང་རིང་བསྡད་བྱས། དཔེར་ན་ཆ་བཞག་ན་དེ་མི་ཊར་1་ནས་2་བར་ལ་ཨ་ནི་རྒྱང་ཐག་ཐོག་ལ་བསྡད་དགོས་རེད་གསུང་གི་འདུག་ལ། མི་ཊར་1་ནས་2་བར་ལ་ད་དེ་གམ་དེ་གའི་ཚང་མ་ལག་ལེན་བསྟར་བའི་ཐོག་ནས་ཨ་ནི་ནང་ལ་ཡར་འཛུལ་ཚར་བ་དང་ཨ་ནི་གཟུགས་པོ་དེ་ལམ་སང་ཅིག་བྱུང་ན་མགོ་ནས་རྐང་པ་བར་དུ་ཆ་ཚང་ཅིག་མར་བཀྲུས་བྱས། དུག་ལོག་དང་དེ་གའི་ཡིན་ནའི་ཕར་ཚུར་མ་འདྲེས་པ་བྱས་ལོགས་སུ་བཞག་བྱུང་ན་བསྐྱར་བསྐྱར་བཀྲུས། འདུག་སེ་བྱས་ནས་ཨ་ནི་གནང་ན་ཡག་པོ་ཡོད་ས་རེད། ཨ་ནི་གལ་སྲིད་མི་མང་པོ་མཉམ་དུ་བསྡད་ཡོད་ན་དེ་གའི་སུ་འདྲ་ཅིག་ལ་ཨ་ནི་ད་ལྟ་ཚ་བ་འབར་བ་ད་ལྟ་ཚ་བ་འབར་ཡ་དེ་གལ་ཆེ་ཤོས་དེ་རེད་ནས། ད་ཚ་བ་འབར་བ་དང་ཨ་ནི་ཆམ་པའི་གི་ན་ཚ་སོགས་ཕོག་པ་དང་ཨ་ནི་གློ་བརྒྱབ་པ་དང་དེ་འདྲ་བྱུང་པ་ཡིན་ན་ཨ་ནི་ལམ་སང་གཟབ་གཟབ་བྱས་བྱས་ཨ་ནི་ག་རེ་བྱེད་དགོས་འདུག་སྨན་ཁང་ཁག་ལ་འགྲོ་དགོས་འདུག་མི་འདུག་ཨ་ནི་གཞུང་གི་སྨན་ཁང་མང་པོ་ཅིག་ལ་ད་ལྟ་དམིགས་བསལ་གྱི་གཞུང་གི་སྨན་ཁང་དེ་འདྲའི་ལྡི་ལི་ནང་ལོགས་ཆ་བཞག་ན་ཨ་ནི་ཚ་བ་འབར་མཁན་དང་དེ་འདྲའི་གི་ནད་རྟགས་ཡོད་མཁན་ལ་ཟུར་དུ་རྦད་དེ་ད་OPD་ལབ་ཀྱི་རེད། ང་ཚོ་ཡིན་ན་དེ་ཨེམ་ཆི་སྟོན་ས་ཡོད་ཀྱོག་ལོགས་སུ་ཆུ་ཚོད་24་རིང་ག་དེ་འདྲའི་གི་བཟོས་བྱས་དེ་ཅིག་ཕེབས་དགོས་པའི་བསམ་བློ་བཏང་ཡ་ད་དེ་འདྲ་བྱས་བྱས་གལ་སྲིད་ཐོན་པ་ནད་རྟགས་ཐོན་པ་དེ་ཨེམ་ཆི་གི་ཉེན་ཁ་འདུག་ན་ཚ་དེ་ཡོད་པའི་ཉེན་ཁ་འདུག་ལབ་ན་ཡང་སྨན་ཁང་རང་ལ་ཟུར་བཀག་བྱས་ད་དེ་འདྲ་གི་ཐབས་ལམ་ཡོད་ན་ད་ག་རང་ལམ་སྟོན་གནང་བ་ནང་བཞིན་ནི་ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད་ཤག་ཌོག་ཊར་བསྟན་འཛིན་སྙན་གྲགས་ལགས། ད་ད་ལྟ་གོང་དུ་བཀའ་མོལ་བྱུང་བ་ལ་དང་འབྲེལ་བྱས་སྤྱི་ཚོགས་རྒྱང་བཀྱེད་འདིའི་གི་རྣམ་པ་ད་ལག་ལེན་མར་ཡོང་བའི་སྐབས་ལ་རྣམ་པ་ང་ཚོ་མར་བལྟས་ཡོང་དུས་དཔེར་ན་སློབ་གྲྭ་སྒོ་རྒྱག་ཡ་རེད། ཨ་ནི་འགྲིམ་འགྲུལ་རྐང་གཙོ་རྣམ་གསུམ་ད་ཅིག་གི་སྤྱི་སྤྱོད་རླངས་འཁོར་རེད། མེ་འཁོར་རེད། གནམ་གྲུ་རེད། འགྲུལ་བཞུད་ཆ་ཚང་ལོ་བཀག་ཡ་རེད། སློབ་གྲྭ་ཚོགས་ཡ་དང་ཟབ་སྦྱོང་ཚོགས་ཡ་དང་མི་མང་མང་ཚོགས་འདུ་འཛོམས་བྱེད་ཡ་ཆ་ཚང་ལོ་བཀག་ད་གང་བྱས་མི་གཉིས་གསུམ་ལས་ལྷག་ག་འདུ་འཛོམས་བྱེད་ཆོག་གི་མེད་པ། ད་དེ་འདྲའི་ད་ལྟ་སྤྱི་ཚོགས་རྒྱང་བཀྱེད་བྱེད་པ་ལ་ཡ་བྱེད་སྟངས་ཀྱི་རྣམ་པ་འདི་འདི་འདྲའི་མང་པོ་ཅིག་ཐོན་ཡོང་གི་འདུག་ཨ་ནི་ད་ལྟ་ཌོག་ཊར་ལགས་གོང་དུ་འདིའི་གི་གྲུབ་འབྲས་སྐོར་ལ་ཡ་རྒྱལ་ཁབ་ད་ལྟ་ཏོག་དབྱིབས་ནད་དུག་འདིའི་དཀའ་ངལ་འཕྲད་སའི་ཀོ་རི་ཡ་དང་རྒྱལ་ཁབ་ཁ་ཤས་ཅིག་ནང་ལ་ཡ་འདི་འདྲས་ད་འདིའི་ཐབས་ལམ་འདི་བེད་སྤྱོད་བཏང་བ་ལ་བརྟེན་ནས་གྲུབ་འབྲས་ཐོན་པ་བྱུང་སོང་གསུངས་པ་རེད། གལ་སྲིད་ངས་འདི་བཀའ་འདྲི་ཞུས་པ་ཡིན་ན་ད་འདི་ཡང་སྐྱོན་ཆ་ཞུ་དགོས་རེད་པས། ཞན་ཆ་འདྲ་བོ་ག་རེ་གཟིགས་གནང་གི་འདུག་ཞུས་པ་ཡིན་ན་ད་ལྟ་སྤྱི་ཚོགས་རྒྱང་བཀྱེད་བསྟེན་ཡ་འདི་གི། ལགས། འདི་ལ་ད་སྐྱོན་ཆ་གཙོ་བོ་གཙོ་བོ་དེ་ད་རྒྱལ་ཁབ་ཅིག་གི་དཔལ་འབྱོར་དེ་ཉམས་རྒུད་ཆེན་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་རྒྱལ་ཁབ་དཔལ་འབྱོར་དང་དེ་མཉམ་དུ་ལ་ད་གང་ཟག་སོ་སོ་གི་དཔལ་འབྱོར་དེ་ཏོག་ཙམ་མར་ཉམས་རྒུད་འགྲོ་གི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ཉིན་རེ་ཉིན་རེ་ཨ་ནི་འཚོ་བ་དེ་ཉིན་རེ་ཉིན་རེ་གི་ཨ་ནི་ག་རེ་ཟ་ཨིན་ཀམ་ཞུ་ར་ཉིན་རེ་ཉིན་རེ་གི་ད་ག་རེ་ཡོང་འབབ་དེའི་ཐོག་ནས་འཚོ་རྟེན་གནས་བསྡད་མཁན་དེ་ཚོ་ལ་དམིགས་བསལ་གྱི་དཀའ་ལས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ཡང་གཞུང་གིས་དེ་ཚོ་ལ་གཟིགས་རྟོག་ག་ལ་གང་འཚམ་ཅིག་གནང་བའི་གི་གནས་ཚུལ་མང་པོ་གོ་ཡས་འདུག་ཨ་ནི་གཉིས་པ་དེ་ག་རེ་ཆགས་འདུག་ཞུ་ན། ད་མི་འགའ་ཤས་གཅིག་པོ་བསྡད་མཁན་དང་ཨ་ནི་དམིགས་བསལ་གྱི་ད་དབང་པོ་སྐྱོན་ཅན་ཡོད་མཁན་དང་ཨ་ནི་ཉིན་རེ་ཉིན་རེ་གི་བྱེད་སྒོ་རྣམ་གཞག་ཁ་ལག་བཟོ་ཡ་དང་དེ་གའི་དང་ཟ་ཡ་དང་དེ་གའི་ཨ་ནི་མི་གཞན་པ་ལ་བརྟེན་དགོས་ཡོད་མཁན་དེ་ཚོ་ལ་དམིགས་བསལ་གྱི་ངོས་ནས་དཀའ་ལས་ཆེན་པོ་ཅིག་ཆགས་ཡོད་ས་རེད། དེ་ནས་ཨ་ནི་ད་མི་མང་པོ་ཅིག་ཚང་མ་ཡང་ནང་ལ་འཛུལ་ཤོག་ཕྱི་ལོགས་ཐོན་ཆོག་གི་མ་རེད་འདུག་ཞུ་དུས་ག་ལ་ཨ་ནི་སེམས་ནང་ལོགས་ལ་ད་སྦུག་སུབ་དོག་པའི་གི་ཨ་ནི་དངངས་སྐྲག་ཆེན་པོ་ཅིག་ད་ན་ཚ་འདི་གི་གོ་ གོ་བ་དང་དངངས་སྐྲག་ཅིག་ད་ཡོད་ཀྱི་རེད་དེ། དེ་མཉམ་དུ་ལ་ད་ནང་ལོགས་འཛུལ་བྱས་ང་ཚོའི་ནང་ཨེན་ཛའི་ཊི་ཞུ་ར་དེ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་ས་རེད། ལགས། ལགས་ལགས་སོ། ཨེམ་ཆི་བསྟན་འཛིན་སྙན་གྲགས་ལགས། ད་ངས་ད་ལྟ་མཐའ་མ་འདི་བཀའ་འདྲི་ཞུ་གི་ཡིན། ད་རིང་བར་ལ་ཡ། ད་དེ་ཏོག་དབྱིབས་ནད་དུག་དེ་བྱུང་ནས། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ནང་ལ་ཡ། ད་ནད་པའི་གྲངས་དེ་480,000་ལྷག་ཆགས་བསྡད་ཀྱི་འདུག་ཨ་ནི་འདས་གྲོངས་སུ་ཕྱིན་པ་དེ་21000་ལྷག་ཕྱིན་བསྡད་ཀྱི་འདུག་ད་ལྟ་ང་ཚོ་བསྡད་ས་རྒྱ་གར་ནང་ལ་ཡ་ཆ་བཞག་པ་ཡིན་ན། ད་རིང་སྤྱི་ཟླ་3་པའི་ཚེས་26་བར་ལ་ཡ། ཨ་ནི་ནད་པའི་གྲངས་དེ་724་དང་འདས་གྲོངས་ཕྱིན་པ་དེ་17་ཆགས་བསྡད་ཀྱི་འདུག་གལ་སྲིད་མང་ཚོགས་ནས་ད་ལྟའི་ནད་ཡམས་འདི་ལ་གདོང་ལེན་ཡག་པོ་མ་བྱས་པ་ཡིན་ན། ཨ་ནི་ཉེན་ཚབས་ག་འདྲ་ཅིག་གཟིགས་ཀྱི་འདུག་ད་རང་ཉིད་སྨན་པ་ཅིག་ཡིན་པའི་ཆ་ནས། ན་ཚ་དེ་ག་ལབ་དགོས་རེད། འགོག་རྐྱེན་ཡག་པོ་ཅིག་མ་བཟུང་བ་ཡིན་ན། ད་ལྟ་ཨ་རི་གི་CDC་ལབ་ཀྱི་རེད། Center for Disease Control། ད་ཨ་རི་གི་ན་ཚ་དེ་ཚོ་ག་འདྲའི་ག་པར་ཁྱབ་ཀྱི་འདུག་དེ་འདྲའི་གི་ཞིབ་འཇུག་ཁང་ཆེ་ཤོས་དེ་རེད་ཨ་རི་གི། དེ་གི་མཁས་དབང་ཚོ་གི་ཞིབ་འཇུག་པ་དང་མཁས་དབང་ཚོ་གི་གསུང་སྟངས་བྱས་ན། གལ་སྲིད་ན་ཚ་དེ་ད་རྒྱ་གར་ལྟ་བུ་མི་ཚོགས་ཆེན་པོ་ཡོད་པའི་གི་ལུང་པ་ཅིག་ཡིན་ན། ད་ལྟ་ག་ལབ་དགོས་རེད། ད་ལྟ་ད་དེ་སྤྱི་ཚོགས་འཕྲོད་བསྟེན་ཐོག་ནས་ན་ཚ་དེ་མ་བཀག་པ་ཡིན་ན། གལ་སྲིད་འདུག་སེ་རང་འཕེལ་འགྲོ་བ་ཡིན་ན། ཨ་ནི་ཟླ་བ་4་གི་ནང་ཁུལ་ལ་ཨ་ནི་མི་ས་ཡ་300་ནས་500་བར་དུ་དེ་ལ་ཨ་ནི་མི་ལ་ན་ཚ་དེ་ཕོག་སྲིད་ཀྱི་རེད། ཨ་ནི་དེ་མང་པོ་ཅིག་ལ་ད་ན་ཚ་དེ་ནམ་རྒྱུན་ཆམ་པ་ནང་བཞིན་བྱས་བྱས་ཐོན་འགྲོ་གི་ཡོད་རེད། ཡིན་ནའི་མི་ས་ཡ་1་གོང་ལ་ཨ་ནི་མི་ཕལ་ཆེར་འདས་གྲོངས་འགྲོ་གི་ཡོད་པའི་གི་ད་ཚོད་དཔག་འདྲ་བོ་ཅིག་ཁོང་ཚོས་འདུག་སེ་བྱེད་ཀྱི་ཡོད་རེད། བྱས་ཙང་ད་རྒྱ་གར་གྱི་མཁས་དབང་དེ་ཚོ་གིས་ཡང་ཚོད་དཔག་བྱེད་སྟངས་དེ་འདི་ལས་ཏོག་ཙམ་ཉུང་བ་བྱས་ཡོད་རེད། ཡིན་ནའི་གྲངས་ཀ་མཐོ་པོ་ཞེ་པོ་ཅིག་དཔེར་ན་ཆ་བཞག་ན་300,000་བརྒལ་ནས་ཨ་ནི་མི་འདས་གྲོངས་སུ་འགྲོ་ས་རེད། གལ་སྲིད་དེ་སྔོན་འགོག་གི་ཐོག་ནས་ཐབས་ལམ་ཆ་ཚང་ཅིག་མ་བསྟེན་པ་ཡིན་ན། འདུག་བྱེད་དུས་ག་ལ་ན་ཚ་དེ་དཔེ་ཉེན་ཁ་ཚ་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ད་ཡང་ཕྱོགས་གཞན་པ་ཅིག་ནས་ཞུས་ན། ད་མི་ན་ཚ་དེ་གཟུགས་པོ་ནང་ཕོག་པ་ཡིན་ན། 20%་ལྷག་ཙམ་ཅིག་ནི་མི་དེ་གས་དེ་སྨན་ཁང་ལ་བསྙེན་དགོས་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་ས་རེད། 20%་ལབ་དུས་ཆེན་པོ་ཞེ་པོ་རེད། ད་ད་ལྟ་གོང་དུ་ཞུས་ཡིན། མི་ས་ཡ་300་ནས་500་བར་དེ། དེའི་ནང་ལོགས་ནས་20%་བསམ་བློ་བཏང་ན་དཔེ་གྲངས་ཚད་དེ་མཐོ་པོ་ཞེ་པོ་ཅིག་རེད་ཤག་དེ་གས་ཅིག་སྨན་ཁང་ནང་བསྙེན་དགོས་ཐུག་སོང་པ་ཡིན་ན་ནི་རྒྱ་གར་ནང་ལོགས་ལ་མཐུན་རྐྱེན་ཡོད་རེད་ཡོད་མ་རེད། ཨ་ནི་སྨན་བཅོས་ཀྱི་ཐབས་རིམ་མཐའ་མ་དེ་ཚོ་ད་དཔེར་ན་ཆ་བཞག་ན་དབུགས་བཏང་མ་ཐུབ་པའི་གནས་སྟངས་དང་དེ་འདྲ་ཆགས་པ་ཡིན་ན། ཨ་ནི་ཝེན་ཊི་ལེ་ཊར་དང་དེ་འདྲའི་གི་མ་ཤིན་ཐོག་ནས་དབུགས་ཀྱི་ཚབ་བྱེད་ཀྱི་ཡོད་རེད། ད་དེ་གས་དེ་རྒྱ་གར་ནང་ལོགས་རྩ་བ་རང་ནས་འདང་གི་ཡོད་མ་རེད། རྒྱུན་དུ་ཁོ་རང་ནས་དེ་འདྲའི་གི་འཕྲོད་བསྟེན་གནས་སྟངས་དེ་སྨན་ཁང་དང་འཕྲོད་བསྟེན་གྱི་གནས་སྟངས་ཐོག་ནས་ཤུགས་ཆེན་པོ་ཅིག་དང་ཡག་པོ་ཅིག་ཡོད་མ་རེད་རྒྱ་གར་ནང་ལོགས་ལ། བྱས་ཙང་ད་གནས་སྟངས་དེ་འདྲ་ཅིག་གི་དུས་ཚོད་ལ་སླེབས་པ་འདྲ་ཅིག་ཡིན་ན། ཨ་ནི་དཔེ་ཁོ་རང་ཨ་ནི་མི་ནད་པ་ཉལ་ས་བཞག་ས་མེད་པའི་གི་དཀའ་ངལ་དང་། ཨ་ནི་དེ་འདྲའི་གི་ག་ལབ་རེད། དཀའ་ལས་ཆེན་པོ་ཅིག་འཕྲད་ཀྱི་ཨ་ནི་ཉེན་ཁ་ཅིག་ཆགས་བསྡད་ཤག་རེད། ལགས། ང་ཚོ་ལས་རིམ་འདི་ནས་མཚམས་བཞག་གི་ཡོད། ཌོག་ཊར་བསྟན་འཛིན་སྙན་གྲགས་ལགས། ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས།